དེ་ནས་ཁ་སང་ང་ཚོ་འདི་སྔོན་ལ་ཡ་ད་ལྷག་མཐོང་གི་སྐོར་དེ་ལ་ཡ་ད་ཁ་ཤས་ཤིག་ཁྲིད་པ་རེད། དེ་བར་དུ་ལ་ཡ་ནི་ཀྱི་རྒྱུན་རིང་པོ་ཅིག་ཁྲིད་རག་མ་སོང་། ཚང་མ་ལ་དགོངས་སེལ་ཞུ་ཡ་དང་། དེ་ནས་ད་ང་ཚོ་བདག་མེད་པའི་གི་ལྟ་བ་ཟེར་དེ་གཏན་ལ་ཕབ་དགོས་ཡོད་རེད་ཟེར་ལབ་ནས། ད་བདག་མེད་པའི་ལྟ་བ་དེ་གལ་ཆེན་པོ་ཡིན་པ་དང་། དེ་འདྲའི་སྐོར་ལ་ཡང་ད་ང་ཚོ་དེ་རིང་ཅིག་བཤད་དགོས་མ་འདྲ་དྲན་སོང་། ད་དེ་རེད་བ། ཁ་སང་ང་ཚོ་བཤད་ཡ་དེ། དེ་ཡིན་ཙང་དེའི་གོམ་པ་དང་པོ་དེ་ལ་ག་རེ་གོ་དགོས་ཟེར་ལབ་དུས། བདག་མེད་ཅེས་པའི་གི་དེ་ནས་བདག་དེ་ཡག་པོ་ཅིག་ངོས་འཛིན་དགོས་ཀྱི་ཡོད་རེད། དེ་ངོས་མ་འཛིན་ན་བདག་མེད་པའི་ལྟ་བ་ལ་ཡ་དེ་ནས་མོས་པ་བྱས་ན་ཡང་། བདག་མེད་ཟེར་གི་བཀག་ཡ་གི་བདག་དེ་ནོར་སོང་ན་ཨ་ནི་ལྟ་བ་དེ་ཡག་པོ་ཅིག་ཡོང་གི་མ་རེད། དེ་ཡིན་ཙང་ང་ཚོ་ཁ་སང་དེ་སྒང་ལ་ཞུ་བསྡད་དེ་དགག་བྱ་ངོས་འཛིན་སྐོར་ལ་ཡ་ཨ་ནི་ཞུས་པ་རེད། དེ་ནས་དགག་བྱ་ངོས་འཛིན་དགོས་རེད་ཟེར་ལབ་འོང་དུས། ད་ང་ཚོ་དགག་བྱ་དེ་ཡག་པོ་ངོས་འཛིན་མ་ཐུབ་པ་བྱས། དགག་བྱ་ངོས་འཛིན་ཁྱབ་ཆེ་བ་ཟེར་གྱི་དང་ཁྱབ་ཆུང་བ་ཟེར་གཉིས་ཁ་སང་ང་ཚོ་དེ་སྒང་ལ་ཡ་ར་སྤྲོད་བྱས་པ་རེད། དེ་ཡིན་ཙང་ཨ་ནི་དེ་སྒང་ལ་ཡ་དགག་བྱ་ངོས་འཛིན་ཁྱབ་ཆུང་བ་དེའི་ནང་ལོགས་ལ་ཁ་སང་ཡང་བསྐྱར་དྲི་བ་ཅིག་སླེབས་བསྡད་ཤག་ཨ་ནི་དེའི་གི་ལན་དེ་ད་རེས་མཉམ་དུ་བྱས་ནས་ཡང་ཞུ་ཆོག་པ་བྱས། དགག་བྱ་ངོས་འཛིན་ཁྱབ་ཆེ་བ་ཟེར་དེའི་འདོད་པ་དེ། རང་ཉིད་ཀྱི་བློ་ལ་ཡང་ཆོས་ག་རེ་སྣང་བ་ཡིན་ན་སྣང་བ་ཐམས་ཅད་པ་བཀག་བྱས་ནས། ཚང་མ་ཨ་ནི་ག་རེ་ཟེར་དགོས་རེད། མེད་པ་བཟོ་དགོས་ཀྱི་ཡོད་རེད། གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་ཡོད་པ་ཐམས་ཅད་དགག་བྱ་ལ་བཞག་བྱས་ནས་ཡོད་པ་ཐམས་ཅད་ཕར་བཀག་དགོས་རེད་ཟེར། ད་དཔེར་ན་ང་ཚོ་སོ་སོ་གིས་ད་རྐུན་མ་ཅིག་ཟིན་དགོས་པ་ཡིན་ན། རྐུན་མ་དེ་ལུང་པ་དེ་ན་ཡོད་པ་ཤེས། ད་རྐུན་མ་ཁོ་རང་ངོས་འཛིན་ཡག་པོ་མ་བྱས་པ་བྱས་ནས་ལུང་པ་དེ་གི་མི་ཚང་མ་རྐུན་མ་རེད་ལབ་བྱས་ནས་ཟིན་བཞག་པ་འདྲ་པོ་ཅིག་དེ་འདྲ་པོ་ཆགས་འགྲོ་གི་རེད། དེ་ཡིན་ཙང་དེ་ཡང་ཡང་དག་པ་ཅིག་ཆགས་ཀྱི་མ་རེད། ད་དགག་བྱ་ངོས་འཛིན་ཁྱབ་ཆེ་བ་དེ་ཚོ་ཁ་སང་ཆོས་ཐུན་སྔ་མ་དེ་ཚོ་ནང་ལོགས་ལ་ཨ་ནི་ཞུས་ཚར་བ་ཡིན་ཙང་དེ་ག་ལ་ཡང་བསྐྱར་རྒྱས་པ་ཞུ་གི་མེད་ཟེར་བ། ད་དགག་བྱ་ངོས་འཛིན་ཁྱབ་ཆུང་བ་དེ་རེད། ད་ཁྱབ་ཆུང་བ་དེ་ཁ་སང་དེ་དྲི་བ་དེ་ཡང་འདི་རེད་ཤག་དགག་བྱ་འདི་ནི་རང་བཞིན་ཡིན་ལ། ད་ལྟ་རྩ་ཤེས་ཀྱི་འགྲེལ་པ་དེའི་ནང་ལ་ད་ལྟ་རྒྱ་ཡིག་ཡོད་རྒྱུ་ཅིག་འདུག་དེ་ཡང་ཨ་ནི་ཁྱད་པར་གསུམ་དང་ལྡན་ཏེ་ངོ་བོ་རྒྱུ་རྐྱེན་གྱིས་མ་བྱས་པ། གནས་སྐབས་གཞན་དུ་མི་འགྱུར་བ། ཨ་ནི་རྣམ་འགྱུར་གཞན་ལ་རག་མ་ལས་པ་ཟེར་གྱི་དེ་ཚིག་ཅིག་འདུག་དེ་ཚིག་དེ་དགག་བྱ་ངོས་འཛིན་ཨ་ནི་ཁྱབ་ཆུང་བ་འདོད་མཁན་གྱི་ཨ་ནི་དགག་བྱ་དེ་འདོད་པ་དེ་འདོད་པ་བཀོད་པའི་གི་གཞུང་ཞིག་རེད་འདུག་བྱས་ཙང་དགག་བྱ་ངོས་འཛིན་ཁྱབ་ཆུང་བ་ཟེར་མཁན་དེ་ག་རེ་འདོད་དགོས་རེད་ཟེར་ལབ་དུས་སྒང་ལ། ཨ་ནི་ང་ཚོ་བདག་མེད་པའི་གི་ལྟ་བ་རྟོགས་པ་ལ་ཡང་བཀག་དགོས་ཡས་ཀྱི་དགག་བྱ་དེ་ངོ་བོ་རྒྱུ་རྐྱེན་གྱིས་མ་བྱས་པ། རྣམ་འགྱུར་གཞན་ལ་རག་མ་ལས་པ། རྣམ་འགྱུར་གཞན་ལ་རག་མ་ལས་པ། ད་ངོ་བོ་རྒྱུ་རྐྱེན་གྱིས་མ་བྱས་པ་སོགས་ཧ་གོ་ར། ད་ངོ་བོ་རང་གི་ངོ་བོ་དེ་ཉིད་རྒྱུ་དང་རྐྱེན་ལ་མ་ལྟོས་པ་ཅིག་ཡིན་པ་ཡིན་ན། ད་ཁོ་རྟག་པ་སོགས་འདྲ་པོ་ཅིག་འདུས་མ་བྱས་ཀྱི་ཆོས་སོགས་འདྲ་པོ་ཅིག་དང་པོ་ཁྱད་ཆོས་དང་པོ་དེ་དེ་འདྲ་འདྲ་པོ་རེད། ཁྱད་ཆོས་གཉིས་པ་དེ་གནས་སྐབས་གཞན་ནི་གཞན་དུ་མི་འགྱུར་བ་དེ་ལབ་དང་གོ། སྤྱིར་བཏང་ང་ཚོ་དངོས་པོ་གི་རིགས་ཐམས་ཅད་དེ་ཡུལ་དང་དུས་ཀྱི་དབང་གིས་གནས་སྐབས་ཀྱི་ཨ་ནི་ག་ཟེར་དགོས་རེད་ཕ། རྣམ་པ་གཞན་དུ་གཞན་དུ་ཕར་འགྱུར་བ་འགྲོ་བ་དེ་ང་ཚོ་གིས་ད་དངོས་པོ་རགས་པ་དེ་ཚོ་ལ་ལྟ་འོང་དུས་ང་ཚོ་མངོན་སུམ་གྱིས་གྲུབ་ཐུབ་ཡ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོས་ཀྱིས་ད་ལྟ་བདག་མེད་པའི་ལྟ་བ་རྙེད་པ་ལ་ཡང་བཀག་དགོས་ཀྱི་དགག་བྱ་དེ་ལ་དེ་ནང་བཞིན་མ་ཡིན་པ་གནས་སྐབས་དེ་ཉིད་ཨ་ནི་གཞན་དུ་གཞན་དུ་འགྱུར་བ་མི་འདྲ་བ་ཅིག་དགོས་ཀྱི་རེད་ཟེར་ལ། ཆོས་གཉིས་པ་དེ་དེ་འདྲ་བཞག་གི་ཡོད་རེད། དེ་ནས་ཁྱད་ཆོས་གསུམ་པ་དེ་རྣམ་འགྱུར་གཞན་ལ་རག་མ་ལས་པ་ཟེར་དང་རྣམ་འགྱུར་གཞན་ལ་མ་ལྟོས་པ་ཟེར་གང་ལྟར་དེ་རེད་དོ། རྣམ་འགྱུར་གཞན་ལ་ལྟོས་པ་ཟེར་ན་དཔེར་ན་ང་ཚོ་ནི་ཆེན་པོ་དང་ཆུང་ཆུང་ཟེར་དེ་ཚོ་གི་ལྟོས་བྱ་ལྟོས་གཞིའི་སྒོ་ནས་བཞག་གི་ཡོད་ར། རིང་པོ་དང་ཐུང་ཐུང་ཟེར་དེ་ཁོ་རིང་པོ་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཐུང་ཐུང་། ཐུང་ཐུང་ཟེར་དེ་ག་ཟེར་དགོས་རེད། ད་གཞན་ལ་ལྟོས་ནས་བཞག་གི་འདུག་མ་གཏོགས་དང་པོ་ཉིད་ནས་འདི་ཐུང་ཐུང་རེད་འདི་རིང་པོ་རེད་ཟེར་གི་ཐག་བཅད་ནས་བཞག་ཡ་མི་འདུག་དེ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཁོ་རང་གི་དགག་བྱ་ཁྱད་པར་གསུམ་ལྡན་ཟེར་གི་ཁྱད་པར་གསུམ་པོ་དེ་ལ་དེ་འདྲས་མ་ཡིན་པ། རྣམ་འགྱུར་གཞན་ལ་རག་མ་ལས་པ་ཅིག་དགོས་ཀྱི་ཡོད་རེད་ཟེར་ནས་དེ་ཚོ་འདོད་ཀྱི་རེད། ཁོས་ཀྱིས་ད་ལྟ་ཁུངས་དྲངས་ས་དེ་ཁོ་རང་གི་ཁུངས་གཏུགས་ས་འདྲ་པོ་དེ་རྩ་བ་ཤེས་རབ་ཀྱི་ད་ལྟ་ཚིག་རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བར་རིགས་པ་མ་ཡིན་ནོ་ཟེར་གི་དེ་འདྲའི་གི་ཚིག་དེ་དྲངས་བྱས་ནས་ད་ཁོ་ཁྱད་པར་གསུམ་ལྡན་དེ་དགག་བྱ་རེད་ལབ་བྱས་ནས་འདུག་བྱས་ནས་ཁས་ལེན་ནས་ཡོང་གི་རེད། བྱས་ཙང་ཨ་ནི་རྩ་བ་ཤེས་རབ་ཀྱི་ཚིག་དེ་གིས་རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བར་རིགས་པ་མ་ཡིན་ནོ་ཟེར་གི་ཚིག་དེ་གིས་ཁོ་རང་གིས་འདོད་པའི་གི་དགག་བྱ་ཁྱད་པར་གསུམ་ལྡན་དེ་བཤད་པ་མ་རེད། ག་རེ་བཤད་པ་རེད་ཟེར་ལབ་དུས། ད་རང་བཞིན་ཟེར་དེ་ཆོས་རྣམས་ཀྱི་སྟེང་དུ་ད་བདག་མེད་པ་གནས་ལུགས་དེ་ལ་བཞག་གནས་ལུགས་དེ་ཨ་ནི་དངོས་པོ་ཁོ་རང་གྲུབ་ཙམ་ཉིད་ནས་རང་ཆས་སུ་ཡོད་བསྡད་པ། དེ་འདྲ་ཅིག་མ་གཏོགས་པའི་གི་རྒྱུ་དང་རྐྱེན་གྱིས་གསར་དུ་བཟོ་བཞག་རྒྱུ་དེ་འདྲ་མ་ཡིན་པ། རེད་བ། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་གསར་དུ་འབྱུང་བ་དེ་འདྲ་མ་རེད་ཟེར་ལབ་ནས་གང་ལྟར་མ་ལྟར་སྟོང་པ་ཉིད་ཁོ་རང་ལ་ཡང་དེ་འདྲ་ཅིག་ལྡན་དགོས་པ་ཤེས་པ་རེད་མ་གཏོགས། སྟོང་པ་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་པ་ལ་ཨ་ནི་བཀག་དགོས་ཀྱི་དགག་བྱ་དེ་གི་ཁྱད་པར་ཤེས་པ་མ་རེད། རང་ཁོ་རང་ད་ལྟ་བདག་མེད་པའི་གི་ལྟ་བ་རྟོགས་པ་ལ་ཡང་དགག་དགོས་ཀྱི་དགག་བྱ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ནས་ངོ་བོ་རྒྱུ་རྐྱེན་གྱིས་མ་བྱས་པ། ཨ་ནི་འབྱུང་བྱེད་གཞན་ལ་རག་མ་ལས་པ། གནས་སྐབས་གཞན་དུ་གཞན་དུ་མི་འགྱུར་བ་ལ་ཁྱབ་པ་བསམ་གཏན་གྱིས་བཞག་པ་རེད་བ། ཁྱབ་པ་བསམ་གཏན་དེ་ཁོ་རང་གི་ཁུངས་དྲངས་ས་དེ་ད་ལྟ་རྩ་བ་ཤེས་རབ་ཀྱི་རང་བཞིན་རྒྱུ་དང་རྐྱེན་ལས་ནི་འབྱུང་བར་རིགས་པ་མ་ཡིན་ནོ་ཟེར་གྱི་ཚིག་དེ་ཁུངས་དྲངས་གི་འདུག་ཁོས། དེ་ཁུངས་དེ་ཡ་གི་ཁོ་རང་གི་འདོད་དེ་ཁུངས་དེ་ལ་ཁུངས་དེ་འགྲོ་གི་མ་རེད། མི་འགྲོ་བའི་རྒྱུ་མཚན་ག་རེ་ཟེར་ལབ་ན། ད་ལྟ་རྩ་བ་ཤེས་རབ་ཀྱི་ཚིག་དེ་གི་དོན་དག་ག་རེ་བཤད་པ་རེད་ཟེར་འོང་དུས། རང་བཞིན་དེ་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་རེད་བ། དཔེར་ན་ང་ཚོ་གང་ཟག་ལ་བཞག་ཚར་བ་ཡིན་ན་གང་ཟག་བདེན་པ་མེད་པ། གང་ཟག་གི་ཨ་ནི་རང་བཞིན་མེད་པ། དེ་ལྟ་བུའི་གི་གང་ཟག་རང་བཞིན་མེད་པ་ཟེར་དེ་གང་ཟག་ཁོ་རང་རང་ཐོག་མ་མེད་པ་ནས་གྲུབ་ཙམ་ཉིད་ནས་རང་ཆས་སུ་ཡོད་བསྡད་པ་ཅིག་མ་གཏོགས། དེ་རྒྱུ་དང་རྐྱེན་གྱིས་གསར་དུ་བཟོས་པ་མ་རེད་ཟེར་ལབ་ནས་འདུག་ཟེར་ནས་རྩ་བ་ཤེས་རབ་ཀྱི་གཞུང་དེ་གི་དགོངས་པ་དེ་རེད། ཡིན་ན་ཡང་ཁོ་རང་གིས་དེ་ཁྱབ་པ་བསམ་གཏན་གྱི་དགག་བྱ་འདོད་པའི་ཁུངས་ལ་དྲངས་དགོས་རེད། འདི་ཁུངས་ཏག་ཏག་འགྲོ་གི་མ་རེད་གསུངས་དེ་རེད། ད་དེ་ལྟ་བུའི་གི་ཁྱབ་པ་བསམ་གཏན་གྱི་དགག་བྱ་དེ་ཨ་ནི་བདག་མེད་པའི་ལྟ་བ་གི་དགག་བྱ་དེ་རྩ་ཉིད་ནས་རང་ལུགས་ལ་ཆགས་ཀྱི་མ་རེད། མི་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཁྱབ་པ་བསམ་གཏན་གྱི་དགག་བྱ་དེ་ཕར་ཁེགས་པ་ཡིན་ན་ཡང་ད་ལྟ་བདག་མེད་པའི་ལྟ་བ་དེ་རྙེད་དགོས་ཀྱི་མི་འདུག་ཟེར་ལབ་པ་རེད། བྱས་ཙང་ཨ་ནི་དབུ་མ་པ་མ་ཡིན་པར་གྲུབ་མཐའ་འོག་མ་རྣམས་ཀྱིས་ཀྱང་ཁྱབ་པ་བསམ་གཏན་གྱི་དགག་བྱ་དེ་ཁེགས་ཀྱི་འདུག་ཡིན་ན་ཡང་སྟོང་པ་ཉིད་ཀྱི་ལྟ་བ་ཟེར་དེ་ཁོ་ཚོ་གི་ཆོས་ནི་ད་ལྟ་ཨ་ལམ་རྙེད་ཡ་དེ་ཕར་བཞག་རེད། ཁོ་ཚོ་ཆོས་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་ཁས་ལེན་བསྡད་ཡ་མ་གཏོགས་རང་བཞིན་གྱིས་མ་གྲུབ་པ་ཟེར་དེ་ཆོས་ནི་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་ཁྱབ་པ་བསམ་གཏན་གྱི་དགག་བྱ་དེ་ཁོ་ཚོ་གིས་ཁེགས་བསྡད་ཀྱི་རེད། དཔེ་འདྲ་བོ་བཞག་པ་ཡིན་ན། ད་ད་གིན་ཞུ་བ་ནང་བཞིན་བྱས་ནས་ལུང་པ་གཅིག་ནང་ལོགས་ལ་རྐུན་མ་ཟིན་ག་འགྲོ་དུས། རྐུན་མ་རྒྱག་མཁན་གྱི་དངོས་གནས་ཀྱི་ད་ཁོ་ད་འགོ་དཔོན་ཅིག་ཡོད་ར། འགོ་དཔོན་དེ་མ་ཟིན་པ་བྱས། ད་དེའི་གི་ལག་གཡོག་ཁ་ཤས་ཅིག་ཟིན། ད་རྐུན་མ་ཟིན་ཚར་ཡིན་ལབ་པ་དང་ཨ་ནི་གཅིག་པ་ཆགས་པ་རེད། བྱས་ཙང་ཨ་ནི་ང་ཚོ་དགག་བྱ་ངོས་འཛིན་ཆ་ཆུང་བ་དེ་དགག་བྱ་ལ་བཞག་བྱས་ནས་དེ་ཕར་བཀག་བཞག་པ་ཡིན་ན། དགག་བྱ་དངོས་གནས་དེ་བཀག་མ་ཐུབ་པ་བྱས་ནས་ལྷག་བསྡད་པ་ཡིན་ཙང་། ཨ་ནི་ང་ཚོ་གི་རྒྱུད་ཀྱི་ཨ་ནི་ཉོན་མོངས་པ་བདག་འཛིན་ལ་སོགས་པ་དེ་གས་དེ་འགྱུར་བ་སྐྱེ་འགྲོ་མ་ཐུབ་པ་བྱས་ནས་རང་འཇགས་བསྡད་བསྡད་ཀྱི་རེད། བྱས་ཙང་ད་ང་ཚོ་དགག་བྱ་ངོས་འཛིན་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོང་ཙང་གི་ཟླ་བ་དང་ལོ་ག་ཚོད་འགོར་བ་ཡིན་ན་ཡང་དེ་ལ་ཉམས་ཞིབ་བྱས་བྱས་ནས་བསམ་བློ་བཏང་བྱས་ནས་ཨ་ནི་དགག་བྱ་དེ་ཡག་པོ་ཅིག་ངོས་འཛིན་པ་ཅིག་བྱེད་དགོས་རེད་ཟེར་ལབ་ནས་ཁ་སང་གཞུང་ནང་ལ་ཨ་ནི་སླེབས་པ་ནང་བཞིན་རེད། དེ་ཡིན་ཙང་ང་ཚོ་གི་ང་རང་ཚོ་ལ་ཡང་ང་ཞེས་པ་དེ་ཨ་ནི་བློ་ལ་ཡང་འཆར་སྣང་ག་འདྲ་ཆགས་ཀྱི་འདུག་ལྟ་བྱས་ནས། ད་རྐྱེན་སྣ་ཚོགས་ཅིག་ཡོང་གི་རེད། མཚམས་རེ་ང་ཚོ་ག་རེ་ཟེར་དགོས་རེད། ན་བའི་གནས་སྐབས་དེ་ལ་ཨ་ནི་ག་འདྲ་ཆགས་ཀྱི་འདུག་མཚམས་རེ་ཡང་སྐྱིད་པོ་ཡོང་བའི་གནས་སྐབས་དེ་ལ་ག་འདྲ་ཆགས་ཀྱི་འདུག་མཚམས་རེ་ཡང་དངངས་སྐྲག་དེ་འདྲ་ཤུགས་ཆེན་པོ་དེ་འདྲ་སླེབས་པའི་ཁ་ཐུག་དེ་ལ་ཡང་ང་དེ་ག་འདྲ་ཆགས་ཀྱི་འདུག་འདུག་སེ་བྱས་ནས་ཨ་ནི་བློ་དེ་ལ་ཡང་ང་ཆགས་སྟངས་དེ་ལ་ཉམས་ཞིབ་བྱེད་ཉམས་ཞིབ་བྱེད་མཐའ་མ་དེ་ལ་ཨ་ནི་ང་ཞེས་པ་དེ་ཅིག་གདགས་གཞི་ཕུང་པོའི་གི་ངོས་ནས་ཚེར་ལིང་གཅིག་ནས་ཡོད་བསྡད་པ། རོ། དེ་འདྲའི་ཅིག་གི་སྣང་བ་དེ་ཡག་པོ་ཅིག་ཆགས་འོང་དུས་སྒང་ལ་ཨ་ནི་སྣང་བ་དེ་ནི་ང་ཚོ་གི་ཡག་པོ་ཅིག་ཆགས་རོགས་བྱས་པ་ཡིན་ན་དེ་འདྲའི་གི་སྣང་བ་དེ་ག་རེ་ཆགས་པ་རེད། ད་བདག་མེད་པའི་ལྟ་བ་ཨ་ནི་སྒོམ་པ་ལ་ཡང་བཀག་དགོས་ཡ་གི་སྣང་བ་ད་འདི་ཆགས་བསྡད་པ་རེད། ད་དེ་བྱས་ཙང་རང་ཉིད་ཀྱི་སོ་སོ་གི་བསམ་བློ་བཏང་བྱས་ནས་ཨ་ནི་བློ་ཁ་ཚེ་ནང་དུ་ཞུགས་བྱས་ནས་ང་གི་འཆར་སྣང་དེ་ངོས་འཛིན་བྱེད་དགོས་ཡ་ཅིག་རེད་མ་གཏོགས་ད་དེ་མི་གཞན་པ་གིས་ཨ་ནི་རོགས་པ་བྱེད་ཐུབ་ཡ་མ་རེད་ཟེར་བ། ད་ང་ཚོ་ག་རེ་ཟེར་ལབ་ན་སོ་སོ་གི་བླ་མ་དང་དེ་འདྲ་ལ་ཨ་ནི་གསུང་ཆོས་དང་དེ་འདྲ་གི་ད་དེ་བྱས་ནས་གཞུང་ལ་གང་བཤད་པའི་གི་བདག་མེད་པའི་གི་ལྟ་བ་དང་དེའི་གི་དགག་བྱ་དེ་ཚོ་ངོས་འཛིན་བྱེད་སྟངས་དང་དེ་གི་ཚང་མ་ར་སྤྲོད་བྱས་ཚར་ཡ་རེད། ད་ར་སྤྲོད་བྱས་ཚར་དུས་སྒང་ལ་ད་དགག་བྱ་ངོས་འཛིན་དང་མ་འཛིན་ཟེར་མཁན་དེ་ཨ་ནི་རང་ཉིད་ཀྱི་བསམ་བློ་བཏང་བྱས་ནས་རང་ཉིད་ཀྱི་མྱོང་བའི་ཐོག་ནས་ར་སྤྲོད་བྱེད་དགོས་ཡ་རེད་མ་གཏོགས་དེ་མི་གཞན་པ་གིས་ཨ་ནི་ག་ཟེར་དགོས་རེད། འདི་འདྲ་རེད་ཟེར་ལབ་ནས་ལབ་ཐུབ་ཡ་དེ་འདྲ་མ་རེད། ད་གང་ལྟར་རང་ཉིད་སོ་སོ་གི་བསམ་བློ་བཏང་དང་མ་བཏང་སོ་སོ་གི་བྱས་དང་མ་བྱས་རེད་མ་གཏོགས། ད་མཐུན་རྐྱེན་གྱི་ཆ་ནས་བཤད་པ་ཡིན་ན་མཐུན་རྐྱེན་ཚང་མ་ད་ཚང་བསྡད་པ་འདྲ་བོ་ཅིག་རེད་བ། ཨ་ནི་ཅིག་ལྟ་བ་འདྲ་བོ་ཅིག་ལ་བསམ་བློ་བཏང་བྱས་ནས་ཡང་ཅིག་དེ་ལ་ཡང་དོགས་པ་སླེབས་པ་ཡིན་ན་ཡང་ཨ་ནི་ཅིག་སྐད་ཆ་དྲི་ས་མང་པོ་ཡོད་བསྡད་པ། ཨ་ནི་ཅིག་ཐག་མ་ཆོད་པ་ཡིན་ན་ཐ་ན་སོ་སོ་གི་བླ་མ་ཡང་ཨ་ནི་སྐད་ཆ་དྲིས་ན་ཡང་དྲི་ཆོག་ཆོག་ཡོད་བསྡད་པ། དེ་འདྲའི་གི་ཨ་ནི་ཕྱི་ནང་གི་མཐུན་རྐྱེན་ཆ་ཚང་ཚང་བསྡད་པ། ད་དེའི་གནས་སྐབས་དེ་ལ་ཡང་ཨ་ནི་དེ་ཉམས་ཞིབ་བྱེད་ཐུབ་ནས་བྱེད་ཐུབ་པ་ཡིན་ན་ཨ་ནི་འདི་གོ་སྐབས་ཡག་ཤོས་རེད་ཤག་བདག་མེད་པའི་ལྟ་བ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། རང་ཉིད་སྡུག་བསྔལ་ལས་ཡང་གཏན་དུ་ཞི་ཡི་གི་ཐར་པའི་བདེ་བ་ཅིག་འདོད་པ་ཡིན་ན། བདག་མེད་པའི་ལྟ་བ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་ལ། བདག་མེད་པའི་ལྟ་བ་འདི་མེད་པ་ཡིན་ན། བློ་གཞན་པ་གང་གིས་ཡང་དེ་འདྲའི་གི་ཨ་ནི་གཏན་པའི་བདེ་བ་དེ་རྩ་བ་ཉིད་ནས་ཐོབ་ཐུབ་ཀྱི་མ་རེད། ད་གཞན་ག་ཟེར་དགོས་རེད། ད་ཁོ་ཡི་སྡུག་བསྔལ་ལས་ཡར་བྲལ་བྱས་ནས་ཐར་པའི་བདེ་བ་ལ་འགོད་དགོས་བསམ་པ་ཡིན་ན་ཡང་། བདག་མེད་པའི་ལྟ་བ་འདི་དགོས་ཀྱི་རེད། མདོར་བསྡུས་ནས་ཞུས་པ་ཡིན་ན་བདག་མེད་པའི་ལྟ་བ་འདི་མེད་པ་ཡིན་ན། ཐར་པའི་གི་བདེ་བ་ཟེར་དེ་ནམ་ཡང་ཐོབ་ཡ་མེད་རྒྱུ་དེ་འདྲ་ཆགས་བསྡད་ཀྱི་རེད། དེ་ཡང་ག་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་འཕགས་པ་ཡུལ་འཁོར་སྤྱོད་འཇུག་གི་ཞུས་པའི་གི་མདོ་གི་ནང་ལོགས་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ན་འགྲོ་བ་འཁྱམས་གྱུར་པར་ཟེར། སྟོང་པ་ཉིད་ཀྱི་ལྟ་བ་འདི་མི་ཤེས་པ་ཡིན་ན་ཨ་ནི་འགྲོ་བ་འདི་འཁོར་བ་ནང་ལ་འཁྱམས་དགོས་པ་རེད། བྱས་ཙང་སངས་རྒྱས་ཀྱིས་སྟོང་པ་ཉིད་ཀྱི་ལྟ་བ་དེ་རྒྱུད་ལ་ཡ་སྐྱེ་ཡས་ཀྱི་ཆེད་དུ། ཐབས་སྣ་ཚོགས་པ། ང་ཚོ་གདུལ་བྱ་འདི་ཚོ་ལ་ཡ་ཐབས་སྣ་ཚོགས་པ་རེད་བ། ཨ་ནི་ཐབས་མཁས་ཀྱི་ཚུལ་སྣ་ཚོགས་པ་བསྟན་ཡོད་རེད། བྱས་ཙང་ཨ་ནི་སངས་རྒྱས་ཀྱིས་ག་རེ་ཟེར་ལབ་ན། སྟོང་པ་ཉིད་ཀྱི་ལྟ་བ་དེ་རྒྱུད་ལ་མ་སྐྱེས་པ་ཡིན་ན་འཁོར་བའི་སྡུག་བསྔལ་ལས་གཏན་དུ་བྲལ་མི་ཐུབ་པ་སོང་ཙང་། དེ་བྲལ་ཡས་ཀྱི་ཆེད་དུ་ག་རེ་བྱེད་དགོས་འདུག་ལྟ་བྱས་ནས་གདུལ་བྱ་ལ་ཡ་ད་ཐབས་སྣ་ཚོགས་ཀྱི་སྒོ་ནས་ཨ་ནི་དེ་བྱས་པ་རེད། ད་ཐབས་ཤེས་བཏང་བ་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་ཁ་ཐུག་དེ་ལ། ཨ་ནི་བདེན་པ་བཞི་ཡི་སྒོ་ནས་སྟོང་པ་ཉིད་ཀྱི་ལྟ་བ་དེ་ར་སྤྲོད་བྱས་པ་རེད། དེ་བྱས་པའི་ཁ་ཐུག་དེ་ལ། དང་པོ་ཁོ་རང་སྡུག་བསྔལ་ཤེས་པར་བྱ་ཟེར་ལབ་བྱས་ནས་དང་པོ་སྡུག་བསྔལ་བདེན་པ་མཛུབ་གུ་བཙུགས་བྱས་ནས་རེད་བ། སྡུག་བསྔལ་གྱི་ནང་ལོགས་ལ་ད་ང་ཚོ་ག་ཟེར་དགོས་རེད། འཁོར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་སྡུག་བསྔལ་ཕྲ་མོ་དེ་ངོ་བོ་ར་སྤྲོད་བྱས་བྱས་ནས། སྡུག་བསྔལ་འདི་ཤེས་པར་བྱེད་དགོས་རེད་ཟེར་ལབ་བྱས་ནས་འཁོར་བའི་སྡུག་བསྔལ་དེ་དང་པོ་སྔོན་ལ་ར་སྤྲོད་བྱས་པ་རེད། གཉིས་པ་དེ། དང་པོ་སྡུག་བསྔལ་དེ་ར་སྤྲོད་ཡག་པོ་བྱེད། ཨ་ནི་གཉིས་པ་དེ་ལ་ཡ། སྡུག་བསྔལ་དེ་གང་ལས་བྱུང་སོགས་ཀྱི་རྒྱུ་དེ་འདི་རེད་ད་ཟེར་ལབ་ནས་རྒྱུ་དེ་ར་སྤྲོད་བྱེད། དེ་ནས་གསུམ་པ་དེ་ལ་ཁྱེད་རང་ཚོ་ལ་ཡ་སྡུག་བསྔལ་ཨ་ནི་ཆེན་པོ་ཡོད་ཙང་ཨ་ནི་སྡུག་བསྔལ་དེ་གས་དེ་སྡུག་བསྔལ་འདུག་བསམ་བྱས་ནས་སེམས་ནང་ལོགས་ལ་བག་འཁུམས་པ་བྱས་ནས་བསྡད་དགོས་ཀྱི་མ་རེད། སྡུག་བསྔལ་འདི་འདྲ་ཅིག་ཡོང་གི་འདུག་སྡུག་བསྔལ་གྱི་རྒྱུ་འདི་རེད་ཟེར་ལབ་ནས་ར་སྤྲོད་ཚར་དུས་སྒང་ལ་སྡུག་བསྔལ་དེ་ལས་གཏན་དུ་བྲལ་ཡས་ཀྱི་ཐར་པའི་བདེ་བ་ཟེར་གྱི་ཡོད་རེད་ཟེར་ལབ་བྱས་ནས་གསུམ་པ་དེ་ལ་འགོག་པའི་བདེན་པ་དེ་ར་སྤྲོད་བྱེད། བཞི་པ་དེ་ལ་སྡུག་བསྔལ་དེ་ལས་གཏན་དུ་བྲལ་ཡས་ཀྱི་ཐར་པའི་བདེ་བ་ཟེར་མཁན་དེ། ཐར་ཡས་ཀྱི་ཐབས་དེ་ག་རེ་ཡོད་རེད་ཟེར་ལབ་ན་ལམ་བདག་མེད་རྟོགས་པའི་གི་ཤེས་རབ་དེ་རེད་ད་ཟེར་ལབ་བྱས་ནས་ལམ་གྱི་བདེན་པ་བཞི་པ་དེ་ལ་བརྟེན་བྱས་ནས་ནི་འདུག་བྱས་ནས་ངོ་སྤྲོད་གནང་བ་རེད། དང་པོ་སྡུག་བསྔལ་ར་སྤྲོད་བྱེད་དགོས་པ་དེ་ཡང་ང་རང་ཚོ་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཅིག་ར་སྤྲོད་ཡག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཅིག་སྡུག་བསྔལ་དེ་ལ་ཡ་ཅིག་སོ་སོ་གི་མྱོང་བསྡད་པ་ཡིན་ན་ཡང་སྡུག་བསྔལ་དེ་ལས་གཏན་དུ་བྲལ་ཡས་ཀྱི་ཕ་གི་ཐར་པ་འདོད་པའི་བློ་དེ་ཡག་པོ་ཅིག་ཡོང་གི་ཡོད་མ་རེད་བ། དེ་ཡིན་ཙང་དང་པོ་སྡུག་བསྔལ་དེ་ར་སྤྲོད་བྱེད་པ་རེད། དེ་ཡང་སྟོན་པ་གཞན་ལས་མེད་པའི་གི་ང་རང་ཚོ་གི་དེ་ནས་བདག་ཅག་སྟོན་པའི་གི་གསུང་སྟངས་མ་འདྲ་བ་རེད་བ། སྡུག་བསྔལ་དེ་ར་སྤྲོད་བྱས་བྱས་ནས་དེ་དབུས་བཞག་པ་མ་ཡིན་པ། སྡུག་བསྔལ་དེ་གི་གང་ལས་བྱུང་སོགས་ཀྱི་རྒྱུ་དེ་རེད། རྒྱུ་དེ་མེད་པ་བཟོ་བྱས་ནས་སྡུག་བསྔལ་གཏན་དུ་མེད་པ་བྱེད་འདོད་པ་ཡིན་ན་བྱེད་ཡ་གི་ཐབས་ཤེས་ཡོད་རེད་ད་ཟེར་ལབ་ནས་གང་ལྟར་ཐབས་དང་བཅས་པ་ཆ་ཚང་བསྟན་ཚར་བ་ཡིན་བསྟན་པ་ཡིན་ཙང་སྟོན་པ་གཞན་ལ་མེད་པའི་གི་དེ་ནི་ག་ཟེར་དགོས་རེད། ད་ཕ་གི་ནང་ཆོས་ངོ་སྤྲོད་བྱེད་སྟངས་ཤིག་དེ་ནི་ཆགས་བསྡད་པ་རེད། ཆོས་ངོ་སྤྲོད་བྱེད་སྟངས། ད་སྟོང་པ་ཉིད་ཀྱི་ལྟ་བ་དེ་ད་ང་ཚོ་ངེས་པ་དེ་དགོས་ཡ་དེ་ད་རྒྱུ་མཚན་དེ་འདྲའི་ཅིག་ལ་ད་བསམ་བློ་བཏང་ན་ཕལ་ཆེར་འགྲིག་མི་འགྲོ་ཟེར་བ། དེ་ཡིན་ཙང་ད་ང་ཚོ་སངས་རྒྱས་ཀྱི་ཐབས་མང་པོ་ཅིག་ད་ང་ཚོ་སྦྱིན་པ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་གའི་མང་པོ་ཅིག་ཐབས་ཀྱི་ཆ་ནས་མང་པོ་ཅིག་གསུངས་ཡོད་རེད། དེ་གའི་གང་ཡིན་ཚང་མ་དེ་ཡང་སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེ་ཡས་ཀྱི་ཆེད་དུ་རེད་བ། སྟོང་པ་ཉིད་ལྟ་བ་གི་རྒྱུད་ལ་སྐྱེ་ཡས་ཀྱི་ཆེད་དུ་ཨ་ནི་རྒྱུད་མ་སྨིན་པ་ལ་ཡང་རྒྱུད་སྨིན་ཡས་ཀྱི་ཆེད་དུ་གསུངས་པ་རེད། དེ་གསུངས་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྤྱོད་འཇུག་གི་ནང་ལོགས་ལ་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ལབ་ནས་འདུག་ཟེར་ནས་གསུངས་པ་རེད། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་དེ་ང་ཚོ་སྦྱིན་པ་དང་ཚུལ་ཁྲིམས་སྲུང་དེ་འདྲ་བྱས་བྱས་ནས་སོ་སོ་གི་རྒྱུད་ལ་ཡ་ཨ་ནི་ལྟ་བ་སྐྱེ་ཡས་ཀྱི་རྒྱུ་ལ་ག་འདྲ་ཞིག་འགྲོ་དགོས་ཟེར་ན། དེ་ཁ་སང་ང་ཚོ་གོང་དུ་ཞུས་ཚར་བ་ནང་བཞིན་སྟོང་པ་ཉིད་ལྟ་བ་རྒྱུད་ལ་སྐྱེས་པ་ལ། རང་གི་བླ་མ་དེ་ཉིད་ལྷག་པའི་ལྷ་ཡི་ངོ་བོ་དབྱེར་མེད་དུ་བལྟ་བྱས་ནས་གསལ་བ་དཔེ་ག་སོ་ད་ག་ཚོད་མ་ཡིན་པ་རྩེ་གཅིག་ཏུ་གསལ་བ་བལྟ་བྱས་ནས་ཨ་ནི་འདུག་བྱས་ནས་བྱེད་དགོས་རེད། དེ་ནས་འགལ་རྐྱེན་འདི་འདྲས་དེ་ཚོ་སྦྱང་དགོས་རེད། མཐུན་རྐྱེན་ཚོགས་གསོག་དགོས་རེད་ཟེར་ལབ་བྱས་ནས་གོང་དུ་ཞུས་ཚར་བ་ནང་བཞིན་རེད། ད་ཚོགས་བསགས་སྟངས་དེ་ད་དེ་རེད་བ། སྙིང་རྗེ་ཆེན་པོ་སྒོམ་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ། ཨ་ནི་ང་ཚོ་ཨ་ནི་སྦྱིན་པ་བཏང་ཡ་དང་དེ་གའི་དེ་སྤྱོད་པ་དེ་ལ་འཇུག་འོང་དུས་སྒང་ལ་སོ་སོ་གི་རྒྱུད་དེ་ཉིད་སྟོང་ཉིད་རྟོགས་པའི་ལྟ་བ་སྐྱེས་པ་ལས་སྣོད་དུ་མི་རུང་བ་དེ་ཉིད་སྣོད་དུ་རུང་བ། ཨ་ནི་དེ་ཚོ་བསྒོམས་པ་ལས་དེ་ནས་དུས་ཚོད་ནི་ཆགས་འོང་དུས་སྒང་ལ། ཨ་ནི་སྦྱིན་པ་ལ་སོགས་པ་དེ་གའི་དེ་སྟོང་ཉིད་རྟོགས་པའི་ལྟ་བ་མ་སྐྱེས་པ་སྐྱེ་ཡས་ཀྱི་ཆེད་དུ་རེད་བ། སྐྱེས་པ་དེ་གནས་པ་དང་གནས་པ་དེ་གོང་ནས་གོང་འཕེལ་དུ་འགྲོ་ཡས་ཀྱི་དེ་འདྲའི་གི་ཨ་ནི་ཆེད་དུ་གསུངས་པ་རེད། སྟོང་པ་ཉིད་རྟོགས་པའི་གི་ལྟ་བ་འདིར་མེད་ན། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ག་འདྲས་ཡོད་པ་ཡིན་ན་ཡང་དེ་གའི་དེ་གི་ཐར་པ་ཐོབ་མི་ཐུབ་པ་དེ། དཔེ་ནི་ག་རེ་བཞག་རེད་ཟེར་ལབ་འོང་དུས། དེ་ལ་བ་ར་ག་སོ་ག་སོ་ལོང་བ་གི་དེ་ནི་ཚོགས་མང་པོ་ཅིག་ཡོད་དེ་ངས་དེ་འདྲས་ཀྱི་གང་ཟག་དེ་མཚུངས། རང་ཉིད་ཀྱི་འགྲོ་འདོད་ས་གི་ས་ཆ་དེ་ལ་ཡང་མིག་དང་ལྡན་པའི་གི་གང་ཟག་གཅིག་གིས་ཁྲིད་ཐུབ་ཀྱི་ཡོད་རེད། རེད་བ། ལོང་བའི་གི་ཚོགས་ཀུན་དེ་མིག་ལྡན་གྱི་ཨ་ནི་འགྲོ་གང་ཟག་གཅིག་གིས་ཁོ་རང་གི་འདོད་པ་ཡོད་ས་གི་ས་ཆ་གང་ཡོད་པ་ཐམས་ཅད་ལ་ཁྲིད་ཐུབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས། སྦྱིན་པ་ལ་སོགས་པའི་གི་ཕར་ཕྱིན་སྔ་མ་སྔ་མ་རྣམས་ཀྱི་གི་དེ་ནི་ག་ཟེར་དགོས་རེད་ད། ཕན་ཡོན་ལ་ཟེར་ན་རེད། དེ་གི་ཚང་མ་ཡར་ཐར་པ་དང་དེ་འདྲའི་གི་ས་ལ་ཡར་ཁྲིད་པ་བྱེད་མཁན་དེ་མིག་དང་ལྡན་པའི་དེ་སུ་རེད་ཟེར་ལབ་པ་ཡིན་ན་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། བྱས་ཙང་ཨ་ནི་ཤེས་རབ་དེ་མིག་ལྡན་ལ་དཔེ་བཞག་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་དེ་ལོང་བ་ལ་དཔེ་བཞག་ནས་དེ་ནི་གསུངས་ཡོད་རེད། སྟོང་པ་ཉིད་རྟོགས་པའི་གི་ལྟ་བ་འདི་ལ་ཨ་ནི་ཐར་པའི་གི་སྒོ་ཡང་ཟེར་གི་རེད། ཞི་བ་མྱང་འདས་ཐོབ་པའི་གི་དེ་ནས་ཐབས་གཅིག་པུ་དེ་ཡིན་པ་སོང་ཙང་ཞི་བའི་སྒོ་ཡང་ཟེར་གི་རེད། དེ་ཡིན་ཙང་ཨ་ནི་དཔེ་ཆ་མང་པོ་ཅིག་ནང་ལོགས་ལ་ད་གཞི་ང་ཚོ་ཨ་ནི་འཕགས་པ་འོད་དཀར་ཅན་གྱིས་ཞུས་པའི་མདོ་དྲངས་ཚར་བ་རེད། དེ་ནང་བཞིན་བྱས་ནས་དཔེ་ཆ་མང་པོ་ཅིག་ནང་ལོགས་ལ་ཨ་ནི་ཞི་བའི་སྒོ་གཉིས་པ་མེད་པ། བདག་མེད་པའི་ལྟ་བ་འདི་མ་གཏོགས་དེ་ལས་གཞན་པའི་གི་ཁྱོད་རང་ཞི་བ་མྱང་འདས་ཐོབ་པའི་ཐབས་འདོད་པ་ཡིན་ན་ཨ་ནི་དེ་ཐོབ་ཡ་གི་འགྲོ་ས་གི་ད་སྒོ་དེ་འདི་ལ་མ་བརྟེན་པར་གཞན་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལ་རེད། དེ་བྱས་ནས་གསུངས་ཡོད་རེད། སྟོང་པ་ཉིད་རྟོགས་པའི་གི་ལྟ་བ་དེ་ད་རྒྱུད་ལ་སྐྱེས་པ་ཡིན་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་གཞི་ལ་བཞག་པ་རེད་ཟེར། དེ་ཙམ་མ་ཡིན་པ་སྟོང་པ་ཉིད་ཀྱི་རྟོགས་པའི་གི་ལྟ་བ་ལ་ཡང་རང་ཉིད་ཀྱི་སེམས་གཏིང་ནས་དེ་ལ་ཡང་མོས་པ་བྱས་པ་ཡིན་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཨ་ནི་སངས་རྒྱས་ཀྱི་མདོ་ལས་མང་པོ་གསུངས་ཡོད་རེད། སངས་རྒྱས་ཀྱི་མདོ་ཁ་ཤས་དཔེ་བཀོད་པ་ཡིན་ན་སངས་རྒྱས་ཀྱི་མདོ་ཀུན་ལས་བཏུས་པ་གི་ནང་ལོགས་ལ། ད་སྟོང་པ་ཉིད་ཀྱི་ལྟ་བ་འདི་ཡོན་ཏན་མཐོང་བའི་སྒོ་ནས། ད་སྟོང་པ་ཉིད་ཀྱི་ལྟ་བ་འདི་མ་སྐྱེས་པ་ཐབས་མི་འདུག་བསམ་བྱས་ནས་དེ་འདྲའི་གི་མོས་པ་ཙམ་སྐྱེ་ཐུབ་པ་ཡིན་ན་ཡང་། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་ཨ་ནི་དེ་ལ་བརྟེན་ནས་གྲུབ་པ་ཨ་ནི་འགྱུར་གྱི་རེད་ལབ་ནས་དེ་འདྲ་གསུངས་ཡོད་རེད། ཆུ་བོ་རིན་པོ་ཆེ་འབྱིན་པའི་གི་མདོ་གི་ནང་ལོགས་ལ། ཅིག་སྦྱིན་པ་དང་ཚུལ་ཁྲིམས་དང་སྙིང་རྗེ་ལ་སོགས་པ་དེ་གྱད་ལ་ཡང་ཡུན་རིང་པོ་བསྒོམས་ནས་ར་བསྐལ་པ་མང་པོ་བསྒོམས་པའི་གི་བསོད་ནམས་ལས། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་ལ་ཡང་ཐེ་ཚོམ་ཞིག་སྐྱེས་པ་ཡིན་ན་ཡང་བསོད་ནམས་ཆེ་གི་རེད། དེ་ཐེ་ཚོམ་ཞིག་སྐྱེས་པ་ཡིན་ན་བསོད་ནམས་ཆེ་བ་ཡིན་ན་ཐེ་ཚོམ་མེད་པར་རང་ཉིད་ཀྱིས་ཉན། ཨ་ནི་རང་ཉིད་ཀྱིས་དེ་གི་དོན་ཤེས་པ་བྱས། ཨ་ནི་དོན་དེ་གཞན་ལ་བསྟན་པ་ཡིན་ན་བསོད་ནམས་ཆེས་མང་བ་ཐོབ་ཀྱི་རེད་ལབ་བྱས་ནས་དེ་བྱས་ནས་གསུངས་ཡོད་རེད། རྡོ་རྗེ་གཅོད་པ་གི་ནང་ལོགས་ལ། ཆུ་བོ་གངྒཱ་གི་དེ་ང་ཚོ་གངྒཱ་གི་དེ་ནས་ཆུ་བོ་གངྒཱ་ད་དཔེ་དེ་ས་ཡི་གི་གངས་རིན་པོ་ཆེ་མ་ཅིག་འགྲོ་ས་དེ་སྒང་ལ་ད་རྒྱ་མཚོ་མ་ཐུག་པ་དེ་འདྲ་བཞག་ར། དེ་གི་ཆུ་གི་ཟུར་གྱི་བྱེ་མ་གི་གྲངས་དང་མཉམ་པ། ད་ང་ཚོ་བྱེ་མ་གི་གྲངས་ཟེར་ལ་དེ་དཔེ་དེ་བློ་ཡུལ་དུ་མ་ཤོང་བ་རེད་བ། དེ་འདྲའི་གི་སངས་རྒྱས་དཔག་ཏུ་མེད་པ་ལ་ཡང་ཉི་མ་རེ་ལ་ཡང་མཆོད་པ་ཕུལ་བ། མཆོད་པ་ཕུལ་བ་ཙམ་མ་ཡིན་པར་མཆོད་པ་གི་ནང་ལོགས་ལ་ནོར་བུ་རིན་པོ་ཆེ་དང་གསེར་དང་དངུལ་ལ་སོགས་པ་འཇིག་རྟེན་གྱི་རྒྱན་སྣ་ཚོགས་པ་དེ་གྱད་དེ་དཔག་ཏུ་མེད་པ་ཕུལ་ན་ད་བསོད་ནམས་བསགས་དང་མ་བསགས་ཟེར་ན་བསོད་ནམས་དཔེ་དེ་རྒྱ་ཆེན་པོ་ཞེ་པོ་བསགས་ཀྱི་རེད། ཡིན་ན་ཡང་དེ་བསོད་ནམས་དེ་ནས་དེ་བས་ལས་ད་ང་ཚོ་ག་ཚོད་རེད། སྟོང་པ་ཉིད་བསྟན་པའི་གི་ཨ་ནི་ལྟ་བ་སྟོང་པ་ཉིད་ཀྱི་ལྟ་བ་བསྟན་པའི་གི་ཆོས་ཤོ་ལོ་ཀ་གཅིག་རེད་བ། ཚིགས་སུ་བཅད་པ་དེ་འདྲའི་གི་བློ་ལ་བཟུང་། རང་ཉིད་ཀྱིས་དེའི་དོན་ཤེས་པ་བྱས། གཞན་ལ་བསྟན་པ་བྱས་པ་ཡིན་ན་དེ་བསོད་ནམས་ཆེ་གི་རེད་ལབ་འདི་གསུངས་ཡོད་རེད། དེ་བཞིན་གཤེགས་པའི་མཛོད་ཀྱི་མདོ་གི་ནང་ལོགས་ལ་མི་དགེ་བཅུ་ཆེན་པོ་བྱས་པ་ཟེར་ལབ་རེད། ད་མི་དགེ་བཅུ་ཆེན་པོ་བྱས་པ་ཟེར་ལབ་པ་ཡིན་ན། ད་ང་ཚོ་སྲོག་གཅོད་པ་ལྟ་བུ་ལ་དཔེ་ལ་ཆ་བཞག་པ་ཡིན་ན་ཨ་ནི་འབུ་སྲིན་འདྲ་པོ་དེ་འདྲ་བསད་པ་མ་ཡིན་པ། ཨ་ནི་མི་བསད་པ། འོ་དེ་འདྲའི་གི་ཨ་ནི་སེམས་ངན་གང་ཟག་ཅིག་ཡིན་པ་ཡིན་ན་ཡང་ད་དེ་ནང་བཞིན་རྐུ་མ་རྒྱག་ཡ་དང་ད་ཚང་མ་ལ་དཔེ་བཞག་ཡ་རེད་བ། དེ་འདྲའི་མི་དགེ་བཅུ་ཆེན་པོ་བྱས་པ་དེ་ཚོ་ད་ག་རེ་བྱས་པ་རེད་ལབ་ན། དམྱལ་བ་ནང་སྐྱེས་པ་དེ་གཏན་འཁེལ་ཚར་བ། ཡིན་ཙང་ད་དེ་དག་གིས་སྟོང་པ་ཉིད་ཀྱི་ལྟ་བ་དེ་སྒོམ་བྱས་ནས་རེད་བ། ད་ནི་སྲོག་གཅོད་པའི་གི་ཡུལ་དང་ཨ་ནི་སྲོག་གཅོད་པ་པོ་དེ་ག་ནང་བཞིན་ཨ་ནི་ག་སོ་རྐུ་མ་རྒྱག་པ་ཡིན་ན་རྐུ་མ་རྒྱག་པའི་ཡུལ་དང་རྐུ་མ་རྒྱག་པ་པོ་ལ་སོགས་པ་དེ་གའི་གི་ཡུལ་དང་རྟེན་ལ་སོགས་པ་དེ་གའི་དེ་ལ་དམིགས་བྱས་ནས། དེ་གའི་དེ་གདོད་མ་ནས་རྣམ་པར་དག་པ། ཨ་ནི་དེ་གའི་དེ་རང་བཞིན་གྱིས་རྣམ་པར་དག་པ་ཅིག་སྒོམ་པ་ཡིན་ན། ཡུལ་དུས་ནས་ཚུར་ཅུང་ཟད་ཀྱང་མེད་པ་ཅིག་སྒོམ་པ་ཡིན་ན། ཨ་ནི་ག་སོ་དེ་གའི་དེ་ཕྱི་མ་ངན་འགྲོར་འགྲོ་གི་མ་རེད་ལབ་ནས་དེ་འདྲ་གསུངས་ཡོད་རེད། བདུད་འདུལ་བའི་ལེའུ་དང་དེ་ནས་མ་སྐྱེས་དགྲ་ཡི་འགྱོད་པ་སེལ་བའི་མདོ་དེ་ཚོའི་ནང་ལ་ཡང་། སྡིག་པ་མཚམས་མེད་བྱས་པ། སྡིག་པ་མཚམས་མེད་ཟེར་ན་ད་ང་ཚོ་ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་ལབ་ནས་དེ་འདྲའི་ང་ཚོ་ནམ་རྒྱུན་ལྔ་བགྲང་ཡ་བྱེད་ར། ད་མི་དགེ་བ་གི་ལས་ཀྱི་ནང་ལས་སྟོབས་ཆེ་ཤོས་བརྩི་དགོས་ར། དེ་ཚོ་རེད། སྡིག་པ་མཚམས་མེད་པ་བྱས་པ་དེ་འདྲའི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་བསྒོམས་པ་ཡིན་ན་སྡིག་པ་མཚམས་མེད་པ་དེའི་དབང་གིས་ངན་སོང་དུ་མི་སྐྱེ་བ། ཨ་ནི་དེ་འདྲ་བྱེད་ཐུབ་ཀྱི་རེད་ལབ་ནས་དེ་འདྲ་གསུངས་ཡོད་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་བཤགས་སྡོམ་བྱས་པ་ཡིན་ན་ཡང་སྡིག་པ་སྟོབས་ཆེན་པོ་ག་འདྲ་ཡིན་ན་ཡང་ཚང་མ་དག་གི་རེད་ཟེར་ལབ་བྱས་ནས་ནམ་རྒྱུན་ང་ཚོ་བཤད་བསྡད་པ་དེ་རེད། དེ་ཡིན་ཙང་དེའི་ནང་ལོགས་ནས་གཉེན་པོ་གི་སྟོབས་ཟེར་དེ་སྤྱིར་བཏང་ནས་བྱང་ཆུབ་ཀྱི་སེམས་སྒོམ་ན་འགྲིག་གི་ཡོད་རེད། ཨ་ནི་ཅིག་སོ་སོ་ཁ་འདོན་བྱས་པ་ཡིན་ན་རེད། ཅིག་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་པ་ཡིན་ན་རེད། ཨ་ནི་ཅིག་ལྷ་བསྒོམས་པ་ཡིན་ན་དེ་གི་འགྲིག་གི་རེད་ཟེར། ད་དེའི་ནང་ལོགས་ནས་གཉེན་པོ་མཆོག་ཏུ་གྱུར་པ་དེ་བདག་མེད་རྟོགས་པའི་གི་ལྟ་བ་སྒོམ་ཡ་དེ་རེད། དེ་ཡིན་ཙང་བདག་མེད་རྟོགས་པའི་ལྟ་བ་བསྒོམས་པ་ཡིན་ན། ད་མི་དགེ་བ་ཡིན་ན་ག་རེ་ཡིན་ན་ཡང་ཚང་མ་དག་ཐུབ་ཀྱི་རེད་ཟེར་དེ་ད་དེ་ཚོ་བསམ་བློ་བཏང་པ་ཡིན་ན་ཤེས་ཐུབ་ཀྱི་རེད། ང་རང་ཚང་ཨ་ནི་བྱ་བ་གཅིག་འགོ་བརྩམས་འོང་དུས་སྒང་ལ་བྱ་བ་དེ་བྱས་པ་ལ་ཡང་འབྲས་བུ་མཐོང་སོང་ན་ཨ་ནི་བྱ་བ་དེ་ལ་འཇུ་ཡ་ལ་ཡང་དགའ་པོ་ཡོད་རེད། དཔེར་ན་ཚོང་འདྲ་པོ་བརྒྱབ་པ་ཡིན་ན་ད་ཚོང་དེ་འདྲ་ཅིག་རྒྱག་ཐུབ་པ་ཡིན་ན་ཁེ་བཟང་དེ་འདྲ་ཅིག་རག་གི་རེད་ཟེར་ལབ་པ་ཡིན་ལབ་ཟེར་ན། ཨ་ནི་ཁེ་བཟང་དེ་བསམ་བློ་བཏང་བྱས་ནས་ཚོང་རྒྱག་ཡ་ལ་ཡང་སྤྲོ་བ་སྐྱེ་གི་འདུག་ཨ། འོ་དེ་ནང་བཞིན་བྱས་ནས་ད་ང་ཚོ་ད་རེས་ སྟོང་པ་ཉིད་ཤེས་པའི་གི་ཕན་ཡོན་དང་། ཨ་ནི་སྟོང་པ་ཉིད་རྟོགས་པའི་གི་ལྟ་བ་དེ་གི་ཡོན་ཏན་དེ་ཚོ་ཤེས་དགོས་ཡ་དེ། ད་སྟོང་པ་ཉིད་རྟོགས་པའི་གི་ལྟ་བ་དེ་ལ་ཡ་སོ་སོ་གི་ག་ཟེར་དགོས་རེད། ད་མོས་པ་དང་དེ་ལ་ཡ་ནི་དགའ་བ་སྐྱེ་ཡ་གི་ཆེད་དུ། དེ་འདྲའི་ཆེད་དུ་ཡིན། ང་རང་ཚོ་ད་སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་དགའ་པོ་དང་མོས་པ་ཆེན་པོ་ཡོད་རེད། དེ་ཡོད་པ་དེ་ཡང་ཨ་ནི་སྐྱེ་བ་སྔ་མའི་གནས་སྐབས་སུ་སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་བག་ཆགས་ཡག་པོ་ཅིག་ཡོད་པའི་རྟགས་རེད། དེ་ཡང་ང་རང་ཚོ་དགའ་བ་སྒོམ་དགོས་ཅིག་ཆགས་བསྡད་ཀྱི་རེད། ག་རེ་ཟེར་ལབ་ན། གང་ཟག་འགའ་ཤས་ལ་ཡ་སྟོང་པ་ཉིད་རྟོགས་པའི་ལྟ་བ་དེ། སྟོང་ཉིད་དེ་བསྟན་འགྲོ་དུས་སྒང་ལ་རྩ་བ་ཉིད་ནས་དེ་ལ་མོས་པ་ཁྱོན་ནས་མེད་པ་བྱས། སྟོང་ཉིད་པའི་ལྟ་བ་དེ་དཔེ་ག་ཟེར་དགོས་རེད། དང་པོ་ནས་སྤངས་བསྡད་མཁན་གྱི་རིགས་ཅིག་ཡིན་དགོས་རེད། ང་ཚོ་དེ་འདྲའི་མ་ཡིན་པ་ཅིག་ཆགས་བསྡད་པ་རེད། ཡང་འགའ་ཤས་ལ་ཡ་སྟོང་པ་ཉིད་ལྟ་བ་དེ་བསྟན་འགྲོ་དུས་སྒང་ལ་ཆོས་རྣམས་རང་གི་ངོ་བོས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་ཟེར་ལབ་དུས་སྒང་ལ་ད། ཆོས་རྣམས་རང་གི་ངོ་བོས་གྲུབ་པ་ཅིག་མེད་པ་ཡིན་ན། ད་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་བདེན་པ་བཞི་ལ་སོགས་པ་ཚང་མ་ཡོད་མ་རེད་ལབ་བྱས་ནས། དཔེ་སྐུར་འདེབས་ཀྱི་ལོག་ལྟ་ཆེན་པོ་སྐྱེས་འགྲོ་མཁན་དེ་འདྲའི་ཡོང་གི་རེད། བྱས་ཙང་ཨ་ནི། དེ་ཚོ་བྲིས་ཏེ་ད་སྟོང་པ་ཉིད་བསྟན་པའི་གི། བསྟན་ས་གི་གདུལ་བྱ་སྣོད་དུ་མི་རུང་བ་དེ་ཆགས་ཀྱི་ཡོད་རེད། ད་ང་ཚོས་ཡང་སྟོང་པ་ཉིད་ལྟ་བ་ལ་ཡང་མོས་པ་བྱེད། ཨ་ནི་དེའི་སྐོར་ལ་ཡང་བསམ་བློ་བཏང་། ཨ་ནི་ལོག་ལྟ་སྐྱེ་ཡ་དང་ཨ་ནི་དེ་འདྲའི་གི་ཉེན་ཁ་མེད་པ་དེ་ཡང་དངོས་གནས་ཀྱི་སྐལ་བ་བཟང་པོ་ཆགས་བསྡད་ཀྱི་རེད། སྟོང་པ་ཉིད་ལ་ལྟ་ཉེས་ན་ཤེས་རབ་ཆུང་ནས་ཕུང་བར་འགྱུར་ཟེར། བྱས་ཙང་ཨ་ནི་ཕུང་ཡས་དེ་ག་ཟེར་ལབ་ན་སྟོང་པ་ཉིད་བསྟན་པའི་གི་སྣོད་དུ་མི་རུང་བའི་གི་གདུལ་བྱ་དེ་ཚོ་ལ་ཡང་སྟོང་པ་ཉིད་ཤེས་ཡོང་དུས་སྒང་ལ། ཁ་ཤས་ཀྱིས་དཔེ་དེ་གང་ལ་དེ་ལ་མོས་པ་ཙམ་ཡང་མེད་པ་བྱས་ནས། ཨ་ནི་ཕར་དོར་འགྲོ་ཡ་དང་། འགའ་ཤས་ཀྱིས་དེ་ལ་ཨ་ནི་ག་ཟེར་དགོས་རེད། དེ་ཤེས་ཡོང་དུས་སྒང་ལ་ད་གོང་དུ་ཞུས་པ་ནང་བཞིན་བྱས་ནས། ལས་འབྲས་དེ་དེ་ཚོ་ལ་སྐུར་བ་འདེབས་བྱས་ནས་སྐྱེ་བ་སྔ་ཕྱི་དང་དེ་ཚོ་ལ་སྐུར་བ་འདེབས་བྱས་ནས་མཐར་ངན་སོང་ལ་སྐྱེ་འགྲོ་ཡ་གི་དེ་འདྲའི་གི་ཨ་ནི་ཡོང་གི་ཡོད་རེད། བྱས་ཙང་དེ་གི་དེ་ག་ཟེར་ལབ་ན་སྟོང་པ་ཉིད་བསྟན་པའི་གི་སྣོད་དུ་མི་རུང་བའི་གི་གདུལ་བྱ་ཆགས་བསྡད་ཀྱི་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་གི་ནང་ལོགས་ལ་སྟོང་པ་ཉིད་བསྟན་པའི་གི་སྣོད་རུང་གི་གདུལ་བྱ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་ཡོད་ཟེར་ལབ་དུས། སྟོང་པ་ཉིད་བསྟན་འགྲོ་དུས་སྒང་ལ་ཨ་ནི་སེམས་གཏིང་ནས་དེ་ལ་ཡང་དགའ་པོ་ཡོད་པ་རེད་བ། ནང་གི་སེམས་ཀྱི་དགའ་བའི་དེའི་དབང་གིས་མིག་ནས་མཆི་མ་ཨ་ནི་བྱུང་བ་དང་། ལུས་ཀྱི་བ་སྤུ་ལྡང་བ། དེ་འདྲའི་བྱུང་བ་གི་དེ་འདྲའི་གི་ཨ་ནི་གདུལ་བྱ་དེ་ཚོ་ལ་སྟོང་པ་ཉིད་བསྟན་པ་ཡིན་ན་ཡོན་ཏན་ཆེན་པོ་ཡོང་གི་རེད། དེ་སྟོང་པ་ཉིད་བསྟན་པའི་གི་སྣོད་དུ་རུང་བའི་གི་གདུལ་བྱ་རེད་ལབ་ནས་དེ་འདྲའི་གསུངས་ཡོད་རེད། སྟོང་པ་ཉིད་བསྟན་ཡོང་དུས་སྒང་ལ། ད་གིན་གྱི་ལུས་ཀྱི་བ་སྤུ་ལྡང་དང་མིག་ནས་མཆི་མ་འཁྲུག་པ་ལ་སོགས་པ་དེ་འདྲའི་གི་ཤེས་རྟགས་བྱུང་ན་དེ་ཡིན་པ་ཅིག་རེད་བ། དེ་མ་བྱུང་བ་ཡིན་ན་ཡང་། ཡང་ཕ་གི་སོ་སོ་གི་བླ་མ་ལ་ཡང་རྩེ་གཅིག་ཏུ་དད་པ་བྱས་ནས་བླ་མས་གི་ག་རེ་གསུངས་པ་ཡིན་ན་ཡང་། ཨ་ནི་ཉན་བསྡད་མཁན་བླ་མའི་དམ་པའི་བཀའ་ལ་མི་འདའ་མཁན་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་སྟོང་པ་ཉིད་བསྟན་པའི་གི་ལྟ་བ་དེ་བསྟན་ཆོག་གི་རེད་ལབ་ནས་དེ་འདྲ་གསུངས་ཡོད་རེད། དེ་ལྟ་བུའི་གི་གང་ཟག་རྣམས་ཀྱིས་གི་སྟོང་པ་ཉིད་ཀྱི་ལྟ་བ་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། ཨ་ནི་རང་ཉིད་ཡིན་ན་ཡང་སྟོང་པ་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ཨ་ནི་ག་ཟེར་དགོས་རེད། གལ་ཆེན་པོ་བརྩི་བྱས་ནས་ཨ་ནི་དེ་འདྲའི་གི་ཨ་ནི་སྒོམ་མཁན་གྱི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་སྟོང་པ་ཉིད་ལྟ་བ་དེ་རྩ་བ་ཆེན་པོ་ཡིན་པ་དང་དེ་ལ་ཡོན་ཏན་ཡོད་པ་དེ་ཉིད་ཡག་པོ་ཅིག་ཤེས་ཟིན་ན་ཨ་ནི་སྟོང་པ་ཉིད་རྟོགས་པའི་གི་ལྟ་བ་དེའི་གི་ཉམས་ལེན་བྱེད་ཡས་ཀྱི་ཆེད་དུ་ཨ་ནི་གཞན་པ་ལ་སོགས་པའི་གི་ཉམས་ལེན་དེ་ཡང་ཞོར་ལ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ང་ཚོ་དེ་ཤེས་དགོས་ཡ་དེ་ཡང་སྟོང་པ་ཉིད་ཀྱི་ལྟ་བ་དེ་གི་ཡོན་ཏན་མཐོང་བའི་སྒོ་ནས་ཨ་ནི་དེ་ལ་ཡང་རྩེ་གཅིག་ཏུ་མོས་པ་བྱས་བྱས་ནས་རེད་བ། དེའི་གི་ཆེད་དུ་ད་ང་ཚོ་ག་ཟེར་དགོས་རེད། ག་རེ་ཡིན་ནའི་བྱེད་དགོས་ཡ་གི་བྱེད་སྟངས་ཅིག་འདུག་དེ་གི་དེ་ཤེས་ཡའི་ཆེད་དུ་ཡིན། དེ་འདྲའི་གི་སྣོད་ལྡན་གྱི་གང་ཟག་དེ་ཚོ་གིས་སྟོང་པ་ཉིད་ཀྱི་ལྟ་བ་ཨ་ནི་ཤེས་ཡོང་དུས་སྒང་ལ་དེ་ཉན་ཡ་དེ་ཡང་སོ་སོ་གི་དཔེ་དེ་སྐལ་བ་བཟང་པོ་དང་ཡག་པོ་དེ་འདྲ་བརྩི་བསྡད་ཡ། སྟོང་པ་ཉིད་ཀྱི་ལྟ་བ་དེ་ཚེ་འདི་ལ་ཡ་རྙེད་ཐུབ་ན་བསམ་བྱས་ནས་དཀའ་ལས་རྒྱབ་བསྡད་མཁན། ཚེ་འདི་ལ་རྙེད་མ་ཐུབ་པ་ཡིན་ན་ཡང་ཚེ་ཕྱི་མ་ངེས་པར་དུ་རྙེད་ཐུབ་དགོས་བྱེད་དགོས་འདུག་ཟེར་ཡ་གི་དེ་འདྲའི་གི་ཕ་སྟོང་པ་ཉིད་ཀྱི་ལྟ་བ་དེ་རྩ་བ་ཆེན་པོ་བརྩི་མཁན་ཡོད། དེ་འདྲའི་གི་ག་ཟེར་དགོས་དེ་འདྲའི་ཆགས་ང་ཚོ་དེ་འདྲའི་ཅིག་ཆགས་དགོས་ཀྱི་ཡོད་རེད་ཟེར། ད་ཆགས་ཡ་དེ། ང་རང་ཚོ་འཛམ་གླིང་འདིའི་ནང་ལོགས་ལ་རིན་ཐང་ཆེན་པོ་ཡོད་པའི་གི་ཅ་ལག་ཅིག་རྙེད་པ་ཡིན་ན། ད་ཅ་ལག་དེ་འཕྲོ་བརླག་མ་འགྲོ་ཡ་གི་ཆེད་དུ་ང་ཚོ་གི་ག་རེ་ཡིན་ན་ཡང་ཐབས་ཤེས་བཏང་ཡ། དེ་རྐུན་མ་ཤོར་གི་རེད་དྲན་བྱས་ནས་རྐུན་མ་མི་འགྲོ་ཡ་གི་ཆེད་མི་ཤོར་ཡའི་ཆེད་དུ་ཐབས་ཤེས་བཏང་ཡ། དེ་ལོ་ནས་ལོ་བཞག་པ་ཡིན་ན་ཡང་དེ་འཕྲོ་བརླག་མི་འགྲོ་ཡའི་ཆེད་དུ་ག་རེ་ག་རེ་བྱེད་དགོས་འདུག་བསམ་བློ་བཏང་བྱས་ནས། དེ་ལ་དཔེ་རྩ་བ་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་རེད་བ། དཔེ་དེ་ནང་བཞིན་སྟོང་པ་ཉིད་རྟོགས་པའི་གི་ལྟ་བ་དེ། དེ་ནང་གི་རིན་པོ་ཆེ་ནང་བཞིན་ཅིག་རེད་བ། རྩ་བ་ཆེན་པོ་ཡིན་པ་ཅིག་ར་འཕྲོད་བྱུང་བ་ཡིན་ན། ཨ་ནི་གཞི་ནས་ག་རེ་བྱེད་ཀྱི་རེད་ལབ་ན། ཚེ་འདི་ལ་ཡང་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་སྐྱེ་རུ་སྐྱེ་ཡ་གི་ཐབས་ལ་ཡང་ཤིན་ཏུ་འབད་པ་བྱས། ཚེ་འདི་མ་བྱུང་བ་ཡིན་ན་ཡང་ཚེ་ཕྱི་མ་སྟོང་པ་ཉིད་རྟོགས་པའི་གི་ལྟ་བ་སྒོམ་པའི་གི་ཨ་ནི་སྒོམ་ཐུབ་མཁན་གྱི་དེ་འདྲའི་གི་གདུལ་བྱ་ཅིག་ལ་སྐྱེ་དགོས་འདུག་བསམ་བྱས་ནས་དེའི་ཆེད་དུ་དཀའ་ལས་རྒྱག་ཡ་དེ་འདྲ་ཡོང་གི་རེད། དེ་ལྟ་བུའི་སྟོང་པ་ཉིད་ཀྱི་ལྟ་བ་དེ་རིན་ཐང་ཆེན་པོ་ཡིན་པ་དེ་ཤེས་སོང་ན། ཨ་ནི་དེ་ལ་ཡ་བྱས་ཙང་ཡོན་ཏན་གཞན་པ་ག་རེ་ཡོང་གི་རེད་ཟེར་ལབ་འོང་དུས། ད་ང་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེས་པ་ཡིན་ན། ངན་སོང་གསུམ་པོ་གང་རུང་གཅིག་ལ་སྐྱེས་བཞག་པ་ཡིན་ན། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་སྒོམ་ཐུབ་ཀྱི་མ་རེད། ཡང་སྟོང་པ་ཉིད་ཀྱི་ལྟ་བ་སྐྱེས་ཚར་མཁན་ཅིག་ཡིན་པ་ཡིན་ན། ང་ངན་སོང་དུ་སྐྱེས་པ་ཡིན་ན་སྟོང་པ་ཉིད་རྟོགས་པའི་ལྟ་བ་དེ་ཉམས་འགྲོ་གི་རེད། བྱས་ཙང་ངན་སོང་དུ་མི་སྐྱེ་བའི་ཆེད་དུ་ག་རེ་བྱེད་དགོས་རེད། དུས་རྟག་ཏུ་ཨ་ནི་ཚུལ་ཁྲིམས་སྲུང་བྱས་ནས་རེད་བ། ཨ་ནི་ཚུལ་ཁྲིམས་ལ་བསླབ་ཡ་དེ་དེ་ནས་འགོ་བཙུགས་ནས་ཡོང་གི་རེད། ཚུལ་ཁྲིམས་ཡག་པོ་སྲུང་བྱས་ནས་སྐྱེ་བ་ཕྱི་མ་མི་ལ་སྐྱེས་པ་ཡིན་ན་ཡང་མི་དབུལ་པོ་གཅིག་ལ་སྐྱེས་པ་ཡིན་ན་ག་རེ་ཆགས་ཀྱི་རེད། ཨ་ནི་མི་ཚེ་ཁོ་རང་ལ་ཡ་ཅིག་ཟ་ཡ་འཐུང་ཡ་དང་གོན་ཡ་དེ་ཚོ་མ་འགྲིག་པ་བྱས་ནས་དཀའ་ལས་རྒྱག་དགོས་ཀྱི་ཆགས་ཀྱི་རེད། དེ་ཡིན་ཙང་དེ་འདྲའི་མི་སྐྱེ་ཡ་གི་ཆེད་དུ་ཨ་ནི་སྦྱིན་པ་བཏང་། ཨ་ནི་སྙིང་རྗེ་སྒོམ་པ་ལ་སོགས་པ་དེ་འདྲ་བྱེད་ཀྱི་རེད། སོ་སོ་གི་སྟོང་པ་ཉིད་བསྒོམས་པའི་གི་དེ་ནས་དགེ་རྩ་དང་རེད་བ། སྟོང་པ་ཉིད་རྟོགས་པའི་གི་དགེ་བ་དེ་ཚོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་གིས་ཟིན་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་ལ་འགྲོ་ཐུབ་ཀྱི་རེད། དེས་མ་ཟིན་ན་ཐར་པ་ཙམ་ཐོབ་པའི་རྒྱུ་ལ་མ་གཏོགས་འགྲོ་གི་མ་རེད་བསམ་བྱས་ནས། དེའི་ཆེད་དུ་ག་རེ་སྒོམ་དགོས་འདུག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་སྒོམ་པ་དེ་ཡང་ཡོང་གི་རེད། གཞན་གྱིས་རང་ཉིད་ལ་ཚུར་གནོད་སྐྱེལ་ཡོང་དུས་སྒང་ལ། བཟོད་པ་མ་སྒོམ་པ་བྱས་ནས་ཁོང་ཁྲོ་སྐྱེས་པ་ཡིན་ན་ཁོང་ཁྲོ་དེའི་དབང་གིས་ངན་སོང་དུ་སྐྱེ་འགྲོ་གི་རེད། བྱས་ཙང་ད་ལྟ་འགྲིག་གི་མི་འདུག་བསམ་བྱས་ནས་བཟོད་པ་སྒོམ་ཡ། ཡང་ཁོང་ཁྲོ་དེ་གིས་ག་རེ་བྱེད་ཀྱི་ཟེར་ལབ་དུས་སྔར་བསགས་ཀྱི་དགེ་བ་མང་པོ་ཞིག་ཁོང་ཁྲོ་གི་སྡིག་པ་མེད་པ་བཟོ་གི་རེད། བྱས་ཙང་དེ་ཡིན་ཙང་ཨ་ནི་བཟོད་པ་སྒོམ་དགོས་འདུག་ཟེར་ཡ། ཁོང་ཁྲོ་སྐྱེས་པ་ཡིན་ན་མདོག་ཤིན་ཏུ་མི་སྡུག་པ། ད་ང་རང་ཚོ་ཁོང་ཁྲོ་སྐྱེ་མཁན་གྱི་མི་དེ་ལ་ཡ་མཐོང་དུས་ནས་ཞེད་སྣང་ཚ་པོ་ཞིག་ཆགས་ཀྱི་འདུག་ཨོ་དེ་འདྲའི་འདྲ་པོ་ཅིག་མདོག་མི་སྡུག་པ་ཆགས་པ་ཡིན་ན། ཨ་ནི་རང་ཉིད་ལ་ཆོས་བསྟན་པའི་གི་འཕགས་པ་དང་བླ་མ་དེ་ཚོ་མི་མཉེས་པར་འགྱུར་རེད་བསམ་བྱས་ནས། དེའི་ཆེད་དུ་བཟོད་པ་སྒོམ་ཡ་དེ་ཡང་ཡོང་གི་རེད། ད་ཐ་མ་དེ་ལ་སྟོང་པ་ཉིད་བསྒོམ་པའི་གི་ཕན་ཡོན་དང་། དེ་ནས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་སྒོམ་ཡ་ལ་སོགས་པ་ཚང་མ་སྟོང་པ་ཉིད་ལྟ་བ་ཟེར་དེ་ལ་ཡ་དེ་དང་འདྲ་བ་དེ་འདྲ་ཅིག་མཐོང་ཐུབ་ཀྱི་ཡོད་ན་ར། རྩ་བ་ཆེན་པོ་ཅིག་མཐོང་ཐུབ་ཀྱི་ཡོད་ན་ཚང་མ་དེ་ནས་ཡོང་གི་རེད་བསམ་གྱི། ད་ལྟ་ཞུས་པ་ནང་བཞིན་འདུག་བྱས་ནས་ཆགས་བསྡད་ཀྱི་འདུག་ད་དེའི་གི་དགེ་བ་དེ་ཚོ་བྱང་ཆུབ་ཏུ་བསྔོ་བ་མ་བྱས་པ་ཡིན་ན་ཨ་ནི་ཐར་པ་ཐོབ་པའི་རྒྱུ་ལ་མ་གཏོགས་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད་བསམ་བྱས་ནས་དེའི་དོན་དུ་བསྔོ་བ་དེ་ཡང་ཨ་ནི་དེ་ནས་ཡོང་གི་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ད་ང་ཚོ་གི་སྟོང་པ་ཉིད་རྟོགས་པའི་གི་ལྟ་བ་དེ་གི་ཕན་ཡོན་ཡག་པོ་ཤེས་པ། སྟོང་པ་ཉིད་ཀྱི་རྟོགས་པའི་གི་ལྟ་བ་དེ་རྩ་ཆེན་པོ་ཡིན་པ་དེ་ཡག་པོ་ཤེས་སོང་ན་ཨ་ནི་དེའི་གི་རྐྱེན་བྱས་ནས་ག་རེ་ཡོང་གི་འདུག་ལབ་ན། ད་ཚུལ་ཁྲིམས་ལ་ཉམས་ལེན་བྱེད་ཡ། སྦྱིན་པ་ཉམས་ལེན་བྱེད་ཡ། བཟོད་པ་ཉམས་ལེན་བྱེད་ཡ་ཚང་མ་དེ་ནས་ཡོང་བསྡད་པ་ཡིན་ཙང་། ད་ང་ཚོ་སྟོང་པ་ཉིད་རྟོགས་པའི་གི་ལྟ་བ་དེ་ལ་ཡ་ད་ལྟ་ནས་མོས་པ་ཡོད་པ་ནང་བཞིན་དེ་ལ་ཡ་གང་ཐུབ་ཐུབ་ཀྱིས་ཨ་ནི་དཀའ་ལས་རྒྱག་དགོས་ཀྱི་རེད་ཟེར་ད། དེ་ནས་ང་ཚོ་གོང་དུ་ཞུས་ཚར་བ་ནང་བཞིན་འདི་ཡན་ཆད་དེ་བདག་མེད་པའི་གི་ལྟ་བ་རྒྱུད་ལ་སྐྱེ་ཡོང་དུས་སྒང་ལ་བདག་མེད་པའི་ལྟ་བ་དེ་མ་སྐྱེས་ཀྱི་སྔོན་ལ་ཡ་བཀག་ཡ་གི་དགག་བྱ་དེ་ཡག་པོ་ཅིག་ངོས་འཛིན་དགོས་རེད་ལབ་ནས་དགག་བྱ་དེ་ངོས་འཛིན་སྐོར་ལ་ཡ་ཁ་སང་དེ་སྔོན་ལ་ཞུས་ཚར་བ་རེད། དེ་ཡིན་ཙང་ད་དགག་བྱ་དེ་བཀག་འོང་དུས་སྒང་ལ་བཀག་ལུགས་ག་འདྲ་བཀག་དགོས་རེད་ཟེར་དེ་ང་ཚོ་ཆོས་ཐུན་རྗེས་མ་དེ་ཚོ་ནང་ལ་ཨ་ནི་དེའི་སྐོར་ལ་ཞུ་ཡ་ཡིན། ད་དེ་རིང་ང་ཚོ་སྟོང་ཉིད་རྟོགས་པའི་གི་ལྟ་བ་གི་ཕན་ཡོན་དང་དེའི་གི་ཡོན་ཏན་དེ་ཚོ་ཤེས་ཚར་བ་ཡིན་ཙང་ཨ་ནི་ཁྱེད་རང་ཚོ་གི་དེ་ཚོ་བསམ་བློ་བཏང་བྱས་ནས་རེད་བ། ཡོན་ཏན་དང་དེ་ཚོའི་ཕན་ཡོན་དེ་ཚོ་བསམ་བློ་བཏང་བྱས་ནས་དེ་ལ་ཡ་སེམས་གཏིང་ནས་མོས་པ་ཡོད་པ། དེ་སེམས་གཏིང་ནས་མོས་པ་ཡོད་པའི་ཐོག་ནས་ཨ་ནི་སོ་སོ་གི་ང་ཞེས་པའི་གི་ངར་འཛིན་དེ་ལ་ཡ་ང་ཇི་ལྟར་ཆགས་སྟངས་ཀྱི་དགག་བྱ་དེ་ཨ་ནི་ངོས་འཛིན་ག་འདྲ་བྱེད་ཐུབ་ཐུབ་སོ་སོ་གི་ག་ཚོད་དེ་ལ་ཡ་བསམ་བློ་བཏང་རོགས་གནང་།